ཨོ་ད་དེ་སུ་རི་ཡ་གི་ལོ་ཇི་ནས་ད་མར་མེ་སོར་ཐོན་འགྲོ་ཡིན། རུམ་དཔེ་ཡག་པོ་འདུག་ཁུ་སིམ་པོ་བྱས། གཙང་མ་བྱས། ཉལ་ས་དང་མཐུན་རྐྱེན་ག་རེ་ཡོད་ན་གསང་སྤྱོད་ཁྲུས་ཁང་རེད། ཆུ་ཚ་བོ་རེད། ག་རེ་ཡིན་ན། ཨོ་ནི་ད་སྔོན་མ་ད་ང་རང་ད་བསྡད་མ་མྱོང་། ད་ཕྱིས་སུ་ང་རང་དེ་རིང་བསྡད་རག་སོང་། སོ་སོ་ཀོ་ལེཇ་དུས་ཚོད་ལ་བསྡད་མ་མྱོང་ན་ཡང་ཀོ་ལེཇ་ཚར་ནས་ཡང་གཞན་གཞུག་མ་སླེབས་འགྲོ་འོང་སྲིད་ར། ཨིན་ཇི་གཏམ་དཔེ་ནང་ལོགས་ལ་ལབ་འདུག Where there is will, there is way ལབ། ཨ་ནི་དེ་རིང་ང་རང་དེ་ལོ་ད་15་16་རྗེས་ནས་སླེབས་ནས་བསྡད་རག་སོང་། ཨ་ནི་རུམ་དཔེ་ཡག་པོ་འདུག་ཨ་ནི་མ་འོངས་པ་ང་ཚོ་དེ་མ་ནི་པཱལ་སྨན་ཁང་དང་གྲྭ་པ་དང་ཡང་བོད་པ་ཚོ་ཡིན་ན་རེད། སུ་ཡིན་ན་ད་དེ་མེང་ལོར་ལ་འཆམ་འཆམ་སླེབས་ཡོད་ན། མགྲོན་ཁང་དེ་ད་ལྟ་དེ་ཧ་མན་ག་ཏ་ས་ཆ་ཉེ་འགྲམ་ལ་ཡོད་རེད། ད་མེན་མར་ཀེཊ་རེད། ད་མེང་ལོར་གི་ས་ཆ་ཕར་ཚུར་ག་བ་ཡིན་ན་ཚང་མ་ཉེ་བོ་འདུག་ཨེ་འདྲ་ཡིན་དུས་རུམ་ཡང་གོང་དཔེ་རི་ཛི་ན་བལ་རེད་ཤག་ད་ཕོར་ཕི་གར་དང་པོ་དེ་ནས་འགོ་བཙུགས་ཀྱི་འདུག་ཕོར་ཕི་གར་དང་པོ་ལབ་ན་སྒོར་མོ་ག་ཚོད་ཡོད་མེད་ཧ་གོ་གི་རེད་བ། ཨ་ནི་ང་ད་ནི་ང་རང་མི་གཅིག་པུ་ཞིག་བསྡད་པ་ཧོང་པེ་ཤ་སྒོར་མོ་ཧོང་དེ་རེད་ཤག་ཨ་ནི་ཡང་མི་གཉིས་ལ་མང་ལབ་ཡོད་ཧ་གོ་མ་སོང་། ཧོ་ཊེལ་སུ་རི་ཡ་གི་མེན་ཨེན་ཊྲེན་སི་རེད། ད་ང་ཉི་མ་གཅིག་བསྡད་ཡིན་པ། དཔེ་ལྷོད་ལྷོད། སྐྱིད་པོ་དཔེ་ཡག་པོ་བྱུང་སོང་། ཉལ་ས་དེ་གའི་དཔེ་གདན་དེ་གའི་དཔེ་ཡག་པོ་འདུག་ཁ་སང་དང་པོ་ང་སླེབས་དུས་སྐབས་དུ་འདི་ལམ་ཁ་འགྲོ་ས་གཉིས་འདུག་མདུན་ནས་གཅིག་དང་རྒྱབ་ལོགས་ནས་གཅིག་འདུག་དཔེ་ཅན་ད་བྷས་སླེབས་ན་བྷས་ནང་ལ་འགྲོ་བྱ་ཡིན་པ། མེ་སོར་འགྲོ། མེ་སོར་ཀོ་ལི་གལ་འགྲོ་ཡ་ཡིན། མེང་ལོར་གྱི་ཉི་མ་གཅིག་གི་ད་ག་ལོག་ར་ཕར་ཚུར་འཆམ་འཆམ་རེད། མཐོ་སློབ་ཀྱི་ལས་རིམ་དེ་དཔེ་ཡག་པོ་བྱུང་སོང་། མེང་ལོར་ནས་མར་ཕར་མེ་སོར་འགྲོ། མེ་སོར་ནས་ཕར་ཀོ་ལི་གལ་འགྲོ་ཡ་ཡིན་པ། ད་ཉི་མ་གཅིག་མ་ཞིག་བསྡད་རག་མ་སོང་། ནང་མི་ཡོད་ར། ཨ་ནི་ད་ཀོ་མི་ཊི་མེན་ཊི་ཡིན་དུས་ཀོ་མི་ཊེ་ཌི་ཡིན་དུས་དཀའ་ལས་འདུག་ནང་མི་སྤུ་གུ་ལྟ་བྱེད་དགོས་ར། ཨ་ནི་དེ་མེང་ལོར་ལ་ཁྱད་ཆོས་ག་རེ་ཡོད་ལབ་ན་བུ་དང་བུ་མོ་དེ་གའི་དུག་ལོག་དེ་གའི་དཔེ་ཌི་སེན་གྱོན་གྱི་རེད། དམིགས་བསལ་བུ་ཚོ་ར། དེ་སྟོད་ཐུང་ཀོ་ལར་ཡོད་རྒྱུ་འགྲོ་མ་ཤེས། རྒྱ་ནས་ད་གཅིག་གཉིས་ཀོ་ལར་མེད་རྒྱུ་འགྲོ་གྱོན་ན་མ་གཞན་པ་བརྒྱ་ཆ་100་ཐམ་པ་འགྲོ་ཀོ་ལར་འགྲོ་གྱོན་བྱེད་ཀྱི་རེད། ཨ་ནི་ས་ཆ་དེ་སྡོམ་རྒྱག་ནས་བཤད་ན་ར། སློབ་སྦྱོང་བྱེད་ས་ཆ་ད་སློབ་ལས་ཀ་བྱེད་ས་ཆ་དེ་འདྲའི་ཡར་རྒྱས་ཆེན་པོ་ཡོད་ས་གི་ས་ཆ་ཞིག་རེད་ཤག་བྷས་དམར་པོ་དེ་ཊི་ཀེ་ཊི་ཐོབ་ཡིན་པ། མེང་ལོར་ཊུ་མེ་སོར་སྒོར་མོ་320་མ་ཟིན་ཟེར་ཤག་ཁ་སང་ཨལ་ཊྲ་རེ་གུ་ལར་དེ་610་རེད་འདུག་ད་ང་ཕལ་ཆེར་སུ་ལི་ཡ་ལ་ས་ཆ་སླེབས་འདུག་སུ་ལི་ཡ་ལ། འོན་ཏེ་ཡང་ད་ལྟ་མེང་ལོར་ནས་ཆུ་ཚོད་2་ལམ་ཁ་རེད་ཤག་ང་ལམ་ཁ་སླེབས་དེ་ར་ཤིང་སྡོང་མང་པོ་བྱས། ལམ་ཁ་གཙང་མ་བྱས། གནམ་གཤིས་ཡག་པོ་བྱས། དཔེ་སྐྱིད་པོ་རེད་ཤག་མ་ཏི་ཀེ་རི་སླེབས་སོང་། མ་ཏི་ཀེ་རི། མ་ཏི་ཀེ་རི་སླེབས་ན་ཡང་དེ་འཁྱམ་ས་དང་དེ་དཔེ་ཡག་པོ་རེད། གནམ་གཤིས་གྲང་མོ་བྱས་ཏེ། གནམ་གཤིས་གྲང་མོ་ཡོད་དུས་སོ་ཊར་གྱོན་མཁན་དང་ཀོཊ་གྱོན་མཁན་འདྲ་མང་པོ་འདུག་ཨ་ནི་ང་ཚོ་མེ་སོར་གཅིག་པུ་མ་ཡིན་པར་ར། བེ་ལ་ཀུ་པེ་གཡས་གཡོན་བསྡད་མཁན་ཡིན་ན་དེ་མ་ཏི་ཀེ་རི་མེང་ལོར་དང་དེ་བ་འཁྱམ་ས་ཡག་པོ་འདུག་འཁྱམ་ས། མ་ཏི་ཀེ་རི་ལ་འོ་རེད། དེ་གནམ་གཤིས་འདིར་ཞིག་སྨུག་པ་དཔེ་འདུག་གནམ་གཤིས་དཔེ་གྲང་མོ་ཡོད་ས་རེད། མ་ཏི་ཀེ་རི་ལམ་ཁ་ཚང་མ་ཤིང་ནགས་རེད་ཤག་མ་ཏི་ཀེ་རི་དང་མེང་ལོར་ལམ་ཁ་ཚང་མ་ཤིང་ནགས་དང་དེ་འདྲའི་ཀོ་ཀོ་ནཊ་དང་དེ་འདྲའི་ཤ་སྣ་ཁ་དང་མ་ཏི་ཀེ་རི་གཡས་གཡོན་དེ་ཚང་མ་ཀུར་ནང་ཚུད་ཀྱི་ཡོད་རེད་བ། འདི་མེང་ལོར་ལམ་ཁ་དེ་དཔེ་ཡག་པོ་འདུག་ད་པར་རོ་ཅིག་ལ་དེ་ཞིག་ཆུང་ཆུང་འགྲོ་བྱེད་མ་གཞན་པ་ལམ་ཁ་དཔེ་ཡག་པོ་འདུག་མ་ཏི་ཀེ་རི་ཤིང་ནགས་བྱས། ཨ་ནི་ཀོ་ཧྥི་ཞུ་བཏབ་དང་ཀོ་ཧྥི་སྐད་གྲགས་ཚ་བོ་རེད། དེ་ཀུ་ཤ་ན་གར་གྱི་བྷས་སི་ཊེན་སླེབས་སོང་། བྷས་སི་ཊེན། ཀུ་ཤ་ན་གར་བྷས་སི་ཊེན་ནང་ལ་འཛུལ་ཡ་རེད་ཤག་ད་མེང་ལོར་ནས་དེ་ཀུ་ཤ་ན་གར་བར་དུ་ཆུ་ཚོད་5་དང་ཕྱེད་ཀ་སྐོར་གྱི་གྷི་རིན་ལེན་ཌ། གྷི་རིན་ལེན་ཌ་ཟ་ཁང་བྱས། ཀུ་ཤ་ན་གར་ཊའུན་དེ་ང་ཚོ་བོད་པ་འདུག་བོད་པ། གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ། བེ་ལ་ཀུ་པེ་སླེབས་སོང་། དེ་བེ་ལ་ཀུ་པེ་བོད་པ་གཞིས་ཆགས། དེ་བོད་པ་མཐོང་ཡ་འདུག་མཉམ་འབྲེལ་རེད་ཤག་མཉམ་འབྲེལ་གྱི་ཨ་ལགས་རེད་ད། བར་དོ་བཟོས་ས། པུ་ལིས་སི་ཊེ་ཤན། བེ་ལ་ཀུ་པེ་བྷས་སི་ཊོབ་རེད། དམིགས་བསལ་བོད་པ་ཞོན་མཁན་ད་མི་འདུག་དེ། ནམ་རྒྱུན་ཡིན་ན་ང་ཚོ་དེ་བྷས་སྒུག་ས་དེ་རེད། བེ་ལ་ཀུ་པེ་བྷས་སི་ཊོབ་སོང་། ཧོན་སུར་ཕྱི་ལོགས་ལ་ཆར་པ་རྒྱག་བསྡད་འདུག་ཡ་ཡ་ཧོན་སུར་བྷས་སི་ཊེན་ཕྱི་ལོགས་ལ་རེད། བྷས་ཏག་ཏག་ཆགས་སོང་། མེ་སོར་བྷས་སི་ཊེན་སླེབས་སོང་། ད་མེང་ལོར་ནས་ཞོགས་ཀའི་ཆུ་ཚོད་6་པ་ཡོལ་ནས་ཞོན་སླེབས་ནས་ད་ད་ལྟ་དེ་ཆུ་ཚོད་དང་པོ་ཡོལ་ལ་སླེབས་སོང་། ཆུ་ཚོད་7་འགོར་སོང་ཏག་ཏག་ཁོ་ར། གཞུང་བྷས་དམར་པོ་དེ་རེད་བ། བྷས་སི་ཊེན་ཚང་མ་ག་པར་ཡོད་ན་འགྲོ་གི་འདུག་ད་ཡིན་ན་ཡང་བྷས་སི་ཊེན་གྱི་དེ་ཁ་ལག་ཟ་ས་ཅིག་ལ་ཟ་ཁང་ཅིག་ལ་སླེབས་ཡོད། ཉིན་གུང་ཁ་ལག་ག་རེ་ག་རེ་ཡོད་མེད་ཚང་མ་བྲིས་ཤག་ཁ་ལག་དཔེ་ཡག་པོ་ཡོད་ས་རེད། ད་ཤ་མེད་ཤ་ཝེཇ། བྷས་ནང་ལ་ཞོན་སླེབས་ར། བྷ་སི་ནང་ལ་སྐྱེ་དམན་ཨ་མ་ལགས་ཤིག་མཐོང་སོང་། རྒྱ་གར་ཨ་མ་ལགས་ཤིག་ངས་སྐད་ཆ་བཤད་ཡིན་པ། རྒྱ་གར་ག་ལབ་རེད། སྔོན་མ་དགེ་རྒན་ཞིག་ཡིན་ལབ་སོང་། ད་རྒན་ཡོལ་འགྲོ་རྒྱུ་རེད། རྒྱ་གར་སྐྱེ་དམན་དེ་གིས་འདི་ལབ་སོང་། ཨ་ནི་ཊེ་ཝལ་བྱས་ལ་ཁ་ལག་ཡག་པོ་ཟ་བ་རེད། དེ་ནས་གཞས་ཡོད་ན་འགྲིག་གི་འདུག་ལབ་སོང་། སྐྱེ་དམན་དེ་སྔོན་མ་དགེ་རྒན་ཧིན་དི་དགེ་རྒན་ཅིག་ཡིན་ལབ་སོང་། ལོ་30་དགེ་རྒན་ཅིག་ཡིན་ལབ་སོང་། ཨ་ནི་སྤུ་གུ་མཉམ་དུ་ལས་ཀ་བྱས་ཏེ་སོ་སོའི་སྤུ་གུ་འདྲ་བོ་བྱས་སྣང་བ་སྐྱིད་པོ་ཆགས་བྱས་ར་ལོ་ག་ཚོད་འགྲོ་ཡོད་ཧ་གོ་མེད་ཧ་གོ་མི་འདུག་འགྲོ་ལབ་སོང་། ད་དེ་གཞུང་བྷ་སི་ནང་བཞོན་ཡིན་པ། ཨ་ནི་ངའི་སྔོན་མ་ཅོ་ཅོ་ཞིག་ཡོད། སྔོན་མ་CST་དགེ་རྒན་སློབ་སྤྱི་གནང་བྱས་རེད། ཨ་ནི་ཅོ་ཅོ་གིས་ག་ལབ་ཀྱི་འདུག་ལབ་ན། པབ་ལིག་ཊ་རན་སི་པོར་ཊི་དེ་ད་སྐྱིད་ཤོས་རེད་འགྲོ་ལབ་ཀྱི་འདུག་ད་ལྟ་ང་དེ་ཀར་ན་ཊ་ཀ་གཞུང་བྷ་སི་ནང་བཞོན་ཡོད་ར། ཅོ་ཅོ་ག་ལབ་སོང་ལབ་ན་པབ་ལིག་ཊ་རན་སི་པོར་ཊི་གི་ཌ་རའི་ཝར་དང་དེ་ཚོ་ག་རེ་ཡིན་ན་དཔེ་མཁས་པོ་རེད་ལབ་སོང་། ད་ཁོ་རང་ཚོ་ལས་ཀ་གཅིག་རང་གཅིག་ལས་ཀ་བྱེད་བསྡད་ཡོད་དུས་ར། བྱེད་ལ་མེད་ན་ད་རེ་ལི་དང་ག་རེ་ཡིན་ན་དཔེ་མཁས་པོ་འདུག་ལབ་སོང་། ད་དེ་དངོས་གནས་རེད་བསམ་གྱི་འདུག